This truck has hit me. The truck has hit me from there. Yeah. Me, bro. They hit my car. They hit my car. And yeah, I have to go for the hospital. This big truck, he hit my car. Yeah, look here. This is here and everything is here. So I'm going to hospital right now. They hit me. And the back, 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 big, big hit me. They hit me so strongly, so badly. So strong, so badly. ཡུ་ཊུབ་ནང་བཞུགས་པའི་ངའི་ད་ཡུ་ཊུབ་ཀྱི་དྲ་གྲོགས་ཚང་མ་ལོ་ལ་འཚམས་འདྲི་ཞུ་གི་ཡོད། ད་ནང་བཞིན་ངོ་དེབ་དང་ལ་སོགས་པ་ཚང་མ་གཟིགས་མཁན་ཚང་མ་ལོ་ལ་འཚམས་འདྲི་ཞུ་གི་ཡོད། ད་རྒྱུན་རིང་པོ་ཅིག་ནང་ལོགས་ལ་ཡ་འདུག་བྱས་ཅིག་བཅར་དགོས་ཡ་དགོས་པ་མེད་པའི་བཟོ་བྱས། ཡང་སོ་སོའི་ངོས་ནས་དུས་ཚོད་མ་ཐོན་པའི་བཟོ་འདྲ་བྱས། ཨ་ནི་ཁྱིམ་ཚང་གི་གནས་སྟངས་འདྲ་བོ་བྱས། དེ་འདྲ་དེ་འདྲ་དེ་འདྲ་ཞིག་བྱས། ད་དེ་ཡུ་ཊུབ་དེ་ལ་རྦད་དེ་ག་ལ་ལོ་གཅིག་ཕལ་ཆེར་ལྷག་འགྲོ་ལྷག་འགྲོ་བྱས་སོང་། ཨ་ནི་ད་ད་རེས་ཅིག་ཞུས་པ་ཡིན་ན་ཕན་ཐོགས་ཀྱི་རེད་བསམ་བསམ་ཞིག་བྱུང་སོང་། ང་དེ་རིང་དེ་ཡིན། བུ་མོ་སྨན་ཁང་ནས་ཁྲིད་ནས་ད་ནང་ཚུར་ལོག་ཡོང་གི་ཡོད་པ། སྨན་ཁང་ཁྲིད་ད་རེས་2023གྱི་སྤྱི་ཟླ་12པའི་ཚེས་21། དེ་རིང་ཚུར་ལོག་ཡོང་དུས་ཙམ་པ་ལ་ཡ། ད་ཡ་གཞུང་ལམ་བརྒྱུད་བྱས་ཡོང་དགོས་རེད། གཞུང་ལམ་བརྒྱུད་བྱས་ཡོང་དུས་ཙམ་པ། གཞུང་ལམ་ད་དུ་ལམ་ཆེན་གཅིག་ལ་ཡ་དུ་ལམ་ཁ་གསུམ། གསུམ་མཐུད་བྱས་དེ་ཡ་རེད། གསུམ་མཐུད་ཡོད་དུས་ཙམ་པ། ད་དེ་100ཐམ་པ་བཏང་ས་རེད། དེ་100ཐམ་པ་བཏང་གི་ཡོད་རེད། དེ་ལ་ཡ་ད་དེ་ཚོ་འདོན་སའི་མཚམས་སླེབས་དུས་ཙམ་པ་70ཐམ་པ་རེད་ཤག་ང་70ཐམ་པའི་སྒང་དུ་བཏང་ཡོད་དུས་ཙམ་པ། ག་རེ་བྱུང་སོང་ཟེར་ན། ཊྲག་ཅིག་གིས་བརྡུངས་སོང་། ཊྲག་ཅིག་གིས་ངའི་མོ་ཊ་སྐོར་ལ་བརྡུངས་སོང་། ད་དེ་བརྡུངས་པ་དེ་བྱས། ད་བརྡུངས་ནས་ག་འདྲ་བྱས་སོང་ཟེར་དུས་ཙམ་པ་ལ་ཡ། ག་འདྲ་བྱས་སོང་ཟེར་ན། ང་ད་ང་70ཐམ་པ་བཏང་བྱས་ང་འདོན་ཡ་རེད་ད། མི་ཊར་1000གི་མཚམས་ནས། མི་ཊར་1000ཟེར་ན་ཀི་ལོ་མི་ཊར་1ནས་ང་ཕར་འདོན་ཡ་རེད། ང་ཚོ་གསུམ་པའི་སྒང་སླེབས། ཐིག་གསུམ་པའི་སྒང་སླེབས་བསྡད་ཡོད་རེད། Third line། ཨེ་འདི་ལས་ཐིག་གཉིས་པའི་སྒང་ཡོང་མཁན་ཊྲག་ཆེན་པོ་ད་ཊྲག་དེ་ཊོན་40ཐམ་པ་ཡོང་རྒྱུ་ཊྲག་ཆེན་པོ་ཞེ་པོ་རེད་ཤག་ཁོ་ཡོང་བསྡད་འདུག་ཁོ་མགྱོགས་མགྱོགས་མགྱོགས་ཡོང་། ཁོ་ཕལ་ཆེར་100འི་སྒང་ལ་ཡོང་དེ་90འི་སྒང་ལ་ཡོང་གི་ཡོད་ས་རེད། ཁོ་མགྱོགས་པོ་ཞེ་པོ་ཡོང་འདུག་ཁོ་ཨོ་ང་ལ་ཐུག་ས་རེད་བསམ་དུས་ཙམ་པ་ངས་དོན་དུ་ཏིག་ཕར་གཡོལ་ཡིན། ད་གཡོལ་ས་གཡོལ་ས་དུ་ཡང་བསྐྱར་ཁོ་ཚུར་ཡོང་ཅིག་ཅིག་གཞུས་བཞག་སོང་། ཅིག་གཞུ་དུས་ཙམ་པ་ད་ངས་མོ་ཊ་སྐོར་སྐོར་འདུག་སེ་བརྒྱབ་སོང་། སྐོར་གཉིས་དང་ཕྱེད་ཀ་བརྒྱབ་སོང་། ལམ་ཁ་ལམ་ཆེན་སྒང་ལ་སྐོར་གཉིས་དང་ཕྱེད་ཀ་བརྒྱབ། ད་སྐོར་དེ་བརྒྱབ་དུས་སྐོར་བརྒྱབ་ཡ་འགོ་བཙུགས་ད་ད་ཨོ་གཞུ་ས་རེད་བསམ་དུས་མཐོང་ཚར་བ། སེམས་ནང་ལ་ལམ་སང་དོགས་པ་དེ་གཞུ་ཡ་གི་དོགས་པ་སླེབས་ཙམ་པ་གཟབ་གཟབ་བྱེད་ཡ་གི་སྣང་བ་སླེབས་འདུག་ཞེད་སྣང་གི་ཚབ་ལ་ཡ་གཟབ་གཟབ་བྱས། ད་དེ་དེ་དུས་ཙམ་པ་བསམ་བློ་ཡིན་གཅིག་མིན་གཅིག་མར་ལྷོད་ལྷོད་བྱས་བྱས་གཟབ་གཟབ་བྱེད་ཡ་སྒང་དོ་སྣང་བྱེད་དགོས་འདུག་ཁ་ཤས་ཀྱིས་མིག་བཙུམ་ཨ་མ་ལབ་བྱས་ཨ་ནི་དཔེ་སྡུག་ཅག་ཆགས་ཀྱི་འདུག་བ། ད་འདི་ཨ་ནི་གཟབ་གཟབ་བྱེད་ཡ་དོ་སྣང་ཡོད་པ། ད་སྐོར་འདུག་སེ་བརྒྱབ་འདུག་པ། སྐོར་རའི་རྒྱབ་སྟངས་སྐོར་རྒྱབ་སྟངས་ད་ཨི་ཅིག་དེང་སང་ཅིག་མོ་ཊ་དེ་ཚོ་ཌི་རིཕ་ཊིང་ནས་ལབ་དོ། ཌི་རིཕ་ཊིང་ཟེར་བ་པད་ཀྱི་ཕར་སྐོར་རྒྱབ་ཚུར་སྐོར་རྒྱབ་ཅིག་པད་རྒྱ་གར་ཤོད་ཅིག་སྐོར་རྒྱབ་ཅིག་འདུག་བ། འདིའི་གི་འགྲོ་སྟངས་འདྲ་པོ་ཞིག་བྱས་སོང་། ད་འདི་ཙམ་པ་ང་ཚོ་ལ་ཡ་སྦེལ་ཇམ་ཐོན་པ་ཡིན་ན་ཡིག་ཚད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་འདོན་ཡ་ནི་ཡ། ད་དུས་ཙམ་པ་ཡིག་ཚད་དངོས་གནས་དྲང་གནས་སོ་སོའི་ངོས་ནས་ང་ཡི་ཐེངས་མ་ལྔ་བཏང་ནས་གཞི་ནས་འདོན་རྒྱུ་དེ་རེད་ཡིན། དེ་སྦྱངས་པའི་གི་འབྲས་བུ་ཟེར་ནས་མི་འདུག་ཨ་ནི། འདི་ལ་ཡ་ཏུར་ཀོ་མིན་ཟེར་གྱི་ཡང་བསྐྱར་ཡིག་ཚད་ལོན་པའི་རྗེས་ལ་ཡང་བསྐྱར་ཅིག་འགྲོ་དགོས་ཀྱི་རེད། འཁྱག་པ་དང་གངས་དང་འདི་འདྲའི་རློན་པ་འདི་འདྲའི་སྒང་བཏང་ཡག་གི་སྦྱོང་བརྡར་བྱས་འགྲོ་རྒྱུ། འདི་ལ་ཡ་ཞ་ལའི་སྒང་ལ་འགྱིག་ཤོག་དེ་འགྱིག་ཤོག་སྒང་ཆུ་བཤོས་བྱས་ཨ་ནི་འདི་སྒང་ལ་བཏང་ནས་སྐོར་རྒྱག་དགོས་རེད། པ་བཀག་སྟེ་ཨ་ནི་ཁ་ཆུ་དང་འཛུལ་བཅུག་ད་འདིའི་སྦྱོང་བརྡར་འདི་གི་དངོས་གནས་དྲང་གནས་འདིའི་སྒང་ལ་ཡ་ཕན་ཐོགས་འདུག་འདི་སྐོར་ཡོད། ད་ཁོ་རའི་གཞི་བཟུང་ཐོག་ནས་མོ་ཊ་ཕར་ཚུར་སྐོར་རྒྱབ་བྱས་འགྲོ་མ་ཐུབ་པས། མོ་ཊ་གང་ས་སྐོར་གཉིས་དང་ཕྱེད་ཀ་ཧའི་ཝེ་སྒང་སྐོར། ཧའི་ཝེ་ལམ་ཁ་གཅིག་སྒང་མོ་ཊ་འདི་འདྲ་ཡོང་གི་དེ་སྐོར་གཉིས་དང་ཕྱེད་ཀ་རྒྱབ་ཐུབ་པ། རྒྱབ་ལོགས་མོ་ཊ་དེ་ཚོ་100འི་སྒང་ཡོང་བསྡད་སྐོར་དང་ད། ཀྲི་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 སྐད་རྒྱག་གི་འདུག་སྐད་མཐོང་གི་འདུག་ར། ངས་ཊྲག་ཐེངས་མ་གཉིས་མཐོང་ཚར་སོང་འདུག་ཟེར། ང་རེད་འདུག་ང་ལ་འདུག་གཉིས་ཊྲག་དེ་ངས་ཐེངས་མ་གཉིས་མཐོང་ཚར་བ་སྐོར་གཉིས་བརྒྱབ་ཚར་རེད། ད་དེ་ནས་ཚུར་སྐོར་རྒྱབ་ཚུར་ངས་ད་གཞི་ནས་འདི་ནིའུ་ཊྲལ་སྒང་བཟོས་ཡིན་པ། ད་མི་གའི་རྐང་པ་ལ་མཐའ་མ་དེ་སོན་པ་རྐང་པ་མོ་ཊ་དང་ཟེར་རྒྱབ་ལོགས་ཕ་གིའི་ལམ་ཁ་གསུམ་ཟུར་ལ་ཡ་དཀར་གསལ་གྱི་སི་མེན་གྱི་ཨར་འདམ་གྱི་ཆེན་པོ་གླང་ཁྱོད་དེ་ཚོའི་ཟུར་བརྡུངས་སོང་བ། དེ་བརྡུངས་ད་ཨོ་ག་ལྷོད་ཟེར་བ། ཊྲག་ཁོ་ཡང་བསྐྱར་མི་ནས་ཡོང་བསྡད་སྐོར་ད་ང་རྦད་དེ་ཡར་སྐོར་རྒྱབ་ཡོད་གི་ཁོ་ཊྲག་ཡོད་ང་མོ་ཊ་འདུག་རྐུབ་བརྡུངས་དུས་ར་ཁོ་ཡང་གཅིག་བརྡུངས་བཞག་དེ་ནས། མོ་ཊའི་གི་ཟུར་དེ་ལ་ད་ང་འདུག་སྐོར་རྒྱབ་ད་མོ་ངའི་མོ་ཊ་འདི་རེད། ཊྲག་ཆེན་པོ་དེ་ཚོ་ལ་ཡ་ཊྲག་ཆེན་པོ་དེ་མཚམས་ལ་ཡ་ངའི་མོ་ཊ་དེ་ག་ཚོད་ཡོད་མ་རེད། དེ་ག་ཚོད་ཡོད་ཀྱི་མ་རེད། ད་ཁོས་འདུག་སེ་བརྡུངས་ལ་ང་སྐོར་མང་པོ་སྐོར་གཉིས་དང་ཕྱེད་ཀ་བརྒྱབ་ཚར་ལ་ང་གང་ཡང་བསྐྱར་འདུག་སེ་དེ་དུས་པ་ཁོས་དེ་གཅིག་བརྡུངས་ཤག་དེ་ཡ་དེ་ལ་གཅིག་བརྡུངས་ཤག་དེ་དུས་པ་ང་མགོ་ཡོད་རེད་པ། ང་འདོན་སའི་སྒོ་འདི་དང་དེའི་འོག་ཏུ་མཉམ་དུ་རྡུང་བྱས་རྒྱག་གི་འདུག་ལམ་ཁ་སྒང་ཀྲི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 ་སྐད་རྒྱག་གི་འདུག་ད་ང་ཨ་ལོ་རྒྱབ་ས་རེད་བསམ་སོང་། ཨ་ལོ་རྒྱབ་ན་དཔེ་སྡུག་ཅག་རྒྱག་གི་རེད། ཨ་ནི་ངས་ག་རེ་བྱས་ཟེར་ན་དེ་དུས་སྒོ་འདུག་རྡུང་བྱས་ཡོང་དུས་ཙམ་པ་ངས་ག་རེ་བྱས་ཟེར་ན་ལམ་སང་འདི་ལེན་པ་སྣུམ་སྤྲད་ཡོད་པ་སྣུམ་སྤྲད་ནས་ཡར་འདོན་ཡིན། ག་རེ་ཟེར་ན་ང་ཚོས་ད་དེ་ནས་ཐར་དགོས། ད་ཁོས་དེ་རྡུང་ཡོང་དུས་པ་ང་དེ་ནས་ཐར་དགོས། ཁོས་ངས་སྣུམ་སྤྲད་བྱས་འདོན་ཡིན་པ་འདུག་ཟེར། ལམ་སང་ཕང་ཤ་འདུག་ཕར་དེ་སི་ཊི་ཡ་རིང་ཕར་གཅུས་བྱས་འཁོར་ལོ་གཅུས་སྟངས་འཛིན་ཕར་གཅུས་ནས་སྣུམ་སྤྲད་ཁོས་འདུག་འདུག་བསྡད་ཡོད་དུས་ཙམ་པ་ངས་སྣུམ་སྤྲད་ནས་ཏར་འདུག་ཟེར་ཡར་འདོན་འགྲོ། ཡར་འདོན་བྱས་ཞོ་ཚུར་ཕྱོགས་ད་ཚུར་འདོན་དགོས། མ་འདོན་པས་ན་རྒྱབ་ལོགས་མོ་ཊ་ཡོད་མཁན་དཔེ་མང་པོ་ཡོད་རེད་བ། ཨོ་དེ་བྱས་ནས་ང་ཕར་འདོན་ཕར་ཕྱོགས་འདོན་འདོན་ནས་ཨ་ནི་ཕར་བཀག་ཡིན། ད་དེ་ག་རེ་འདུག་ཟེར་དུས་ཙམ་པ། དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡ། སྲོག་དང་འབྲེལ་བའི་ལས་ཀ་ཆེན་པོ་ཆགས་ཚར་བ་དེ། བྱས་ཙང་ངས་དེ་ལ་ག་རེ་ཞུ་གི་ཡོད་ཟེར་ན་ཐུགས་རྗེ་གཟིགས་སྐུ་མཁྱེན། ཁྱེད་རང་ཚོའི་ངོས་ནས་རྗེས་མ་ཅིག་ལག་འཁྱེར་ག་འདྲ་ལེན་གྱི་ཡོད་ན་ར་འགྲིམ་འགྲུལ་གྱི་ད་རླུང་རྟ་ཆག་པ་ཡོང་སྲིད་ཀྱི་རེད། ག་དུས་ཡིན་ན་དོ་སྣང་བྱས་ཡིག་ཚད་ལ། རྒྱུགས་སྤྲོད་ལོན་མ་ལོན་ཡོང་སྐོར་དེ་ལས་རྒྱུགས་སྤྲོད་དངོས་གཞིའི་རྒྱུགས་སྤྲོད་སྤྲད་བྱས། སྦྱོང་བརྡར་བྱས་དངོས་གཞིའི་རྒྱུགས་སྤྲོད་སྤྲད་པས་ན་ཨ་ནི་འདི་འདྲའི་སྒང་ལ་ཕན་ཐོགས་ཀྱི་འདུག་ཞེས་ཞུ་ཡ་ཡིན། ད་རྒྱ་རིགས་འདི་ང་དང་བུ་མོའི་གི་ད་སྲོག་གི་སྲོག་རེད་བ། སྲོག་གི་གནས་སྟངས་ཅིག་སྒང་ད་གསོན་དང་ཤི་གི་གནས་སྟངས་ཅིག་སྒང་འཁེལ་དུས་ཙམ་པ་ཨ་ནི་མོ་ཊ་བསླབ་མཁན་གྱི་དགེ་རྒན་གྱིས་དུས་རྒྱུན་བསླབ་རྒྱུ་དེ་དང་ཕ་གི་ལ་ཡ་ཅིག་འཁྱག་ཤུལ་ལུས་སའི་སྒང་འཁྱག་པ་འདྲ་པོ་གྱི་ར་ཤོར་སོ་ཁ་འདྲ་སྐོར་རྒྱག་འདི་འདྲའི་སྒང་སྦྱོང་བརྡར་སྤྲད་སྟངས་འདིའི་གི་ཀླད་པའི་ནང་འདི་འདྲ་ང་དཔེ་གསལ་པོ་འདྲ་འདི་བཅུག་འདི་འདྲ་བཅུག་མ་ད་ག་རང་བྱེད་བཞིན་གྱི་བཅུག་ཡིན། བཅུག་དུས་ཙམ་པ་ཁོ་ཏག་ཏག་འདི་ནས་ང་དཀའ་ངལ་འདི་ནས་གྲོལ་ཐུབ་སོང་། ཡིན་ནའི་ང་དང་བུ་མོ་ལ་ཡ་གལ་ཆེ་ད་མོ་ཊ་ཡི་གེ་བཀག་ཡི་གེ་བཀག་ཚར་ད་ང་ལམ་མ་བལྟས་ཙམ་པ་མོ་ཊ་བཏང་མཁན་དེ་ཁོ་ཊ་རག་གི་མི་བཀག་ཐག་ཆོད་ར་ཁོ་མི་ག་ཧང་སང་འདྲས་བལྟས་བསྡད་ཤག་ང་ལམ་སང་མོ་ཊ་སྐོར་བྱེད་མཁན་དེ་ནས་བུ་མོ་བཏོན་ཡོང་པ། བུ་མོ་འདུག་སྟོན་གཞན་རྒྱ་དེ་ད་ཁོ་ཡི་གེ་མགོ་ལ་ལག་པ་འཆང་བསྡད་ཤག་ད་ཁོ་ཞུ་ཞེས་ཤག་ད་འདི་ན་བུ་ཆུང་ཆུང་ཡོད་པ་ཁོ་ཧ་གོ་ཚར་བ། ཡིན་ནའི་བུ་མོ་ག་ག་གེ་བྱས་མི་འདུག་ད་འདི་འདི་ཟིན་པ་ང་ག་རེ་ཟེར་ན་ངས་དུས་རྒྱུན་བུ་མོ་འདུག་སྐོར་རྒྱབ་ཀྱི་འདུག་རྩེད་མོ་རྩེ་གི་ཡོད་པ་ད་མོ་ཕལ་ཆེར་འདི་འདྲའི་སྣང་བ་འདྲ་ཞིག་འཁོར་མི་འགྲོ། ཞེད་སྣང་གང་སྐྱེས་མི་འདུག་ཨ་ནི་མ་སྟོན་སྐད་བཤད་ཁོ་ལ་སྐད་བཤད་པ་ད་ཁོར་ཁོར་བས་ད་ཧང་སང་བསྡད་ཤག་ཨ་ནི་ཁོས་མི་ཡུལ་རྒྱ་ལོ་ལ་ཡ་དེ་ང་ཚོས་སན་ཇའོ་ཟེར་རྒྱ་སྐད་ནང་སན་ཇའོ་ཟེར་ཡོད་དོ། དི་རི་ཧུག་ལ་རེད། དམར་མོ་ཟུར་གསུམ་བྱེད་རྒྱུ་ཞོ་དེ་བཙུགས་ལེན་པ་ཁོ་འདི་ན་མི་འདུག་ཟེར། ངའི་མོ་ཊ་འདི་ནས་བཏོན་བྱས་ཁོ་ལ་སྤྲད་ཡིན་པ་ཁོ་རའི་མིང་གི་འོག་དེ་བཙུགས། བཙུགས་ཁོས་ང་དེ་གའི་ཅ་ལག་དེ་གའི་ཕར་ནང་སྐྱེལ་ག་ཟེར་མོ་ཊ་མངགས་བྱས་མོ་ཁོ་ལ་ཡི་དེ་བཞག་ལས་ངས་ཉེན་རྟོག་པ་སྐད་དང་ཨེམ་བུ་ལན་སི་སྐད་དང་ཨེམ་བུ་ལན་སི་ཨེམ་ཆི་སྐད་དང་ཉེན་རྟོག་པས་དེ་གའི་དེ་བྱས་སོང་། ཨ་ནི་ངའི་མོ་ཊ་དེ་ངའི་མོ་ཊ་དེ་བཏང་ལོ་ཡ་མི་འདུག་བད་ག་སྐམ་དེ་རྐུབ་ནས་རྡེབ་བཞག་རྗེས་ནས་རྡེབ་བཞག་ཟུར་རྐུབ་ནས་རྡེབ་བཞག་ཤག་དེའི་ཟུར་ནས་རྡེབ་བཞག་དེ་ནས་ཚོ་དེ་བི་ཤི་མོ་ཤི་རྡེབ་བཞག་ཤག་ཨ་ནི་བྱས་སྐད་མི་འདུག་མོ་ཊ་བཀྱག་བྱས་འགྲོ་ད་ཁོའི་གཟུགས་རུ་བ་འདི་རེད། ཨ་ནི་དེའི་བརྙན་ཐུང་འདི་ངས་ད་ལྟ་དེ་ངས་དེའི་སྐབས་ལ་ཏིས་ལེན་བཞག་རྒྱུ་འབྱོར་བ་རྗེས་ལ་རྡུང་ཚར་བའི་རྗེས་ལ་ཡང་དེ་ལེན་རྒྱུ་དེ་གའི་མཉམ་དུ་མཐུད་ཡ་འབད་བརྩོན་བྱེད་ཀྱི་ཡོད་དེ་མཐུད་ཤེས་ཀྱི་ཡོད་མེད་ཨ་མ་སོ་ང་དེ་བྱེད་སྟངས་ཤེས་ཀྱི་མེད། ད་དོན་དག་ཏུ་ཏོག་ངས་དེ་སྙན་འབུལ་ཞུ་ཡ་དེ་ག་རེ་ཟེར་ན་ག་དུས་ཡིན་ནའི་ལས་རྒྱུགས་སྤྲོད་ག་རེ་བཏང་དགོས་ཡོད་ནའི་སོ་སོ་རང་གིས་དངོས་སུ་སྦྱོང་བརྡར་བྱས་བྱས་པས་ན་ཕན་ཐོགས་འདུག་སོ་སོའི་སྲོག་ལ་ནི་ཕན་ཐོགས་ད་དཔེ་རླུང་རྟ་འདྲ་པོ་ཞེ་པོ་ཅིག་ཆགས་ཡོད་ན་བྱས་མེད་རེད་བ། ཡིན་ནའི་ད་རེས་ང་རང་དང་བུ་མོའི་སྲོག་དེ་ང་རང་གིས་གཅིག་གི་སྙེ་མ་བསླབ་བྱ་འགྱོ་གི་སྦྱོང་བརྡར་བྱས་ནས་འདི་བྱུང་བསམ་པ་དྲན་གྱི་འདུག་ལྷན་རྒྱས་ཚོས་ཡང་འདི་ཐུགས་ཕན་གསོས་ཡག་རེ་བ་བྱས་ཞུ་གི་ཡོད། ད་ཕྱི་རྒྱལ་ཡུ་རོབ་ཨ་རི་ག་པར་བཞུགས་ཡོད་ནས་རྒྱ་གར་ག་པར་བཞུགས་ཡོད་ནས་དེ་ཚོ་ཚང་མ་ལ་དངོས་གནས་འགྲིམ་འགྲུལ་སྒང་དོ་སྣང་ཆེན་པོ་གནང་དགོས་འདུག་ཞུ་ཡ་ཡིན། འདི་རིགས་འདི་ང་འདི་འགྲོ་དུས་ཙམ་པ་ལ་ཡ། ང་དེ་འདུག་ད་བར་མོ་ཊ་དེ་ཞུ་དུས་ཙམ་པ་དེའི་རྒྱབ་ལོགས་མོ་ཊ་གཉིས་ཀྱི་རྗེས་ལ་ཡང་ང་ཚོ་བོད་པའི་མི་ཞིག་མོ་ཊ་འཇོན་གྱི་འདུག་བ། ཁོས་མཐོང་ཤག་སྙིང་རྗེ། ཁོ་ཁ་ཐུག་བཀག་ཐུབ་ཡག་རུ་མི་འདུག་ཟེར། ཁོ་ག་ཚོད་ནས་སྐར་མ་བཞི་ལྔ་ཞིག་རྗེས་ལ་ཡ་ཁ་པར་ཞིག་སླེབས་འདུག་ཁ་པར་བཀྱག་ཡིན་པ། ཕོབ་ཏུ་འགྲོ་ཁྱོད་ང་འདི་ཡིན་ས། ང་དེ་ས། ང་བཟོད་པ་ཡིན་ས། ཁྱོད་ག་རེ་བདེ་པོ་ཡིན་པས་ས། ག་ཅི་ང་ག་ཅི་མ་སོང་ད། ང་དང་བུ་མོ་གས་མི་འདུག་མོ་ཊ་སྡུག་ཅག་བརྡབས་སོང་ལབ་ཡིན་པ། ང་གཉིས་སྐད་ཆ་བྱུང་སོང་། ཁོ་རང་གིས་ངས་མོ་ཊ་བརྡུངས་ནས་ཁོ་མོ་ཊ་སྐོར་འདུག་རྒྱབ་དེ་ཚང་མ་ཁོ་རང་གིས་གཏོང་ཤག་འདི་འདྲས་རེད། བྱས་ཙང་སོ་སོས་རང་གིས་སྦྱོང་བརྡར་བྱེད་ཡས་དུ་དངོས་སུ་སྦྱོང་བརྡར་བྱས་བཞག་ན་ཡག་པོ་འདུག་ཞུ་ཡ་ཡིན། མ་འོངས་པ་ལ་ཡང་འགྲིམ་འགྲུལ་ཐོག་གཟབ་གཟབ་གནང་རོགས་གྱིས། འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། It has hit me. Where's all my stuff? Where's all my stuff? I was turning to, I was on the third line for the exit. Then he come overtake. Then he hit me from the second line without looking. And then he hit me again.